བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་welcome back to my channel once again. དེ་རིང་གི་བརྙན་ཐུང་དེ་ང་དེ་ཁམས་པ་ཕྱུ་པ་ག་ཅིག་སྟོན་ཡིན་ར། ཨ་ནི་ཁམས་པ་ཕྱུ་པ་གི་གྱོན་སྟངས་མང་པོ་ཡོད་མི་འདུག་ཁམས་པ་ནང་ལ་ཁམས་པ་རིགས་མང་པོ་ཡོད་ར་ཡ། So that's why དཔེར་ན་ང་རང་འདྲ་བོ་ཞིག་ན་ང་ཁམས་བྲག་གཡབ་རེད། So ང་ཚོའི་གི་གྱོན་སྟངས་དེ་ཡང་ཁག་ཁག་ཡོད་རེད། ཡིན་ནའི་ང་རང་ལ་དེ་ང་རང་གི་ཕ་ཡུལ་གྱི་ཅིག་ཆས་དེ་ཆ་ཚང་ང་ལ་མེད་ར་ཡ། ཨ་ནི་དེ་བཞིན་ད་ང་རང་ལ་ཡོད་རྒྱུ་དེ་ངའི་ཁམས་པ་ལྟ་དུས་ཁམས་པ་རོ་ཁམས་པ་ཕྱུ་པ་ལ་རེད་མ་གཞི་ཡང་ཁམས་པ་ཕྱུ་པ་ནང་ལ་གྱོན་སྟངས་དཔེ་མང་པོ་ཡོད་རེད། So དེ་བཞིན་ནི་ད་དེ་རིང་ངེད་ཀྱི་easy way ལ་མི་འདྲ་ལས་སླ་བོ་བྱས་ནི་ད་ཁམས་པ་ཕྱུ་པ་ནམ་རྒྱུན་མི་མང་ཆེ་གྱོན་རྒྱུ་འོ་དེ་གྱོན་སྟངས་ལ་ངས་སྟོན་དགོས་བསམ་སོང་ར། ལ་ངེད་ཀྱི་ཁམས་པ་གི་རྒྱན་ཆ་མི་འདྲ་ང་ཚོ་ཕྱུ་པ་སྒང་ལ་ཁམས་པ་གི་རྒྱན་ཆ་དེ་ཚོ་གྱོན་སྟངས་དེ་པ་ནི་ངས་སྟོན་དགོས་བསམ་སོང་། ཡིན་ན་ཡང་ད་གལ་སྲིད་ངེད་ཀྱི་channel ནང་ལ་ཁམས་པ་ལྟ་མཁན་མང་པོ་ཡོད་ན་ལ་ཡིན་ད་ཕལ་ཆེར་ངེད་ཀྱི་གྱོན་སྟངས་set་ཚང་མ་མེད་རེད། ང་ལ་རྒྱན་ཆ་ཆ་ཚང་མེད་རེད། ཡིན་ན་ཡོད་རྒྱུ་དེ་ངས་གྱོན་རྒྱུ་ཡིན་ད་ལོ། So ཁ་ཅིག་ན་ཁ་ཤས་ཀྱིས་ཨོ་ཆ་ཚང་ཚང་མི་འདུག་ད་བསམ་མེད་རིམ་པ་ནི་ཡོང་སྲིད་ཀྱི་རེད། དེ་བྱས་ནི་དགོངས་འགལ་ཞུ་ཡ་ཡིན། ཨ་ནི་ང་རང་ལ་ཡོད་རྒྱུ་དེ་ངེད་ཀྱི་གྱོན་ཡིན་ར། ཁ་ཅིག་ན་ཁམས་པ་གི་རྒྱན་ཆ་དེ་ཚོ་ཡང་གོང་ཆེན་པོ་མི་འདུག So མཉམ་དུ་དོན་དག་ང་ཁ་ལས་ལ་ན་ཁ་སང་ཉེ་ཆར་རང་ངེད་ཀྱི་པང་གདན་གྱི་vlog་ཅིག་བཟོས་ཡིན་ར། ཡང་འདི་ལ་མི་མང་པོ་ཡོད་ཀྱི་གོ་གནང་ཤག་ཨ་ནི་གཟིགས་གནང་འདུག་ཐུགས་རྗེ་གནང་ལ་ཞུ་ཡིན། ཨ་ནི། Okay ད་ངེད་ཀྱི་དང་ཤོས་ངེད་ཀྱི་ར་ཡ། ང་རང་གི་ཁམས་པ་གི་དུག་ལོག་འདི་མ་གྱོན་ངེད་ལ་ངེད་ཀྱི་དུག་ལོག་ཞིག་སྟོན་དགོས་ལ། So དང་ཤོས་ཕྱུ་པ། འདི་སྟོན་ཡིན་ར། འདི་ང་ཚོ་གྲྭ་པ་དེ་འདྲའི་color་ཡོད་བ། ཟིང་color་དེ་འདྲ་རེད། Dark maroon་རེད། ཨ་ནི་color་དཔེ་རྫིག་པོ་ཡོད་རེད། color་ཡོད་ཡོད་རྫིག་པོ་མི་འདུག་འདི་བཞིན་དེང་སང་maroon་པ་ནི་དཔེ་དར་གྱི་འདུག་ཁམས་པ་ཕྱུ་པ་ལ། ཁ་ཅིག་ན་ཏིས་simple་བྱས་ཨ་ནི་standard་མཐོང་གི་འདུག་དེ་བཞིན་ཡོད་ར། ཨ་ནི་འདི་ནང་ལ་སྔོན་མ་འདྲ་བོ་ཡིན་ན་ཁམས་པ་ཕྱུ་པ་སྟོད་དུ་ཁུ་ཁ་ལོ་རེད། ཁམས་པ་ཕྱུ་པ་འོག་ལ་དེ་གོས་ཆེན་བཏང་འགྲོ་རྒྱུ་ཡོད། སྔོན་མ་སྔོན་མ་ད་fashion་འགྲོ་རྒྱུ་བ། ད་དེང་སང་ད་གོས་ཆེན་བཏང་ན་དེ་ཁྱད་མཚར་པོ་འདུག་ཡ། So དེ་བཞིན་ནི་simple་རང་བྱས་ན་སྙིང་རྗེ་འདུག་ད་ང་ཡི་simple་དེ་སྟོན་ཡིན་ད་ལོ། First of all, so this་ར། ཨ་ནི་ང་maroon་མཉམ་དུ་སྟོད་ཐུང་གང་གྱོན་ལབ་ན། One thing is black་ར། ངེད་ཀྱི་black་དེ་པ་ནི་ངེད་ཀྱི་ད་འདི་ངེད་ཀྱི་style་དེ་རྙིང་པ་རེད། So དེ་piping་གཅིག་པོ་ཡོད་རྒྱུ་རེད་ར་ཡ། piping་གཅིག་པོ་ཡོད་རྒྱུ་ནག་པོ་ལ་རེད། ཨ་ནི་འདི་ད་དེང་སང་ཡང་དེ་འདྲའི་བྱས། ཨ་ནི་འདི་དེ་འདྲའི་ཐག་དེ་འདྲའི་side་ག་ཡང་ཁ་ལ་ར་རི་མོ་ཡོད་རྒྱུ་དེ་འདྲའི་སླེབས་འདུག་ཨ་ཡ། ཨ་ནི་ངེད་ཀྱི་འདི་རྒྱ་གར་ལ་མང་པོ་མཐོང་སོང་། So ངའི་གོ་འདི་simple་རེད་ལོ། ཨ་ནི་ཁ་ཤས་ཀྱིས་འདི་འདྲས་ལ་གོས་ཆེན་དང་འདི་འདྲ་བྱ་ཡི་འདུག་ཡ། ད་གོས་ཆེན་དང་འདི་འདྲ་ཡོད་རྒྱུ་ཡིན་ན་design་རྙིང་པ་རེད་ཤག་ར། ཨ་ནི་simple ཕའི་plain་འདུག So གོས་ཆེན་མེད་རྒྱུ་ལ་plain་རང་བྱས་ན་སྙིང་རྗེ་མི་འདུག་ཨ་ནི་second་འདི་maroon་ལ་black་ལེན་པོ་རེད། གཉིས་པ་འདི་ལ་red་པ་ནི་དཔེ་ལེན་པོ་རེད། So འདི་ངའི་ཉེ་ཆར་བཙེམས་རེད། དེ། Design piping་དམར་པོ་བཏང་ཡིན་པ། དེ། ཤ་དཀར་བོ་ན་ཡོད་སྙིང་རྗེ་མཐོང་གི་རེད་ད། Bright་མཐོང་ང་ཅོ། So this is the འདི་ངེད་ཀྱི་འོན་ཇུ་ཚང་མ་ངེད་ཀྱི་སྤྱི་བཏང་གི་ང་རང་གི་ཕྱུ་པ་དང་འོན་ཇུ་དེ་ཚོ་དང་ཨ་ནི་ཁམས་པ་གི་བོད་བཟོ་དེ་ཚོ་མང་ཆེ་ངེད་ཀྱི་དེ་ལ་བཙེམ་གྱི་བ། དེ་འདྲ་ང་ཚོའི་སྤོག་ར་རོ་ཡིན་ན་ངེད་ཀྱི་favorite place་ར། ད་དཔལ་འབྱོར་གླིང་ལ་དེ་འདྲ་ཨ་ཅོ་ཅོ་ཞིག་ཡོད་རེད། སྐྱེ་དམན་དེ་དཔལ་འབྱོར་གླིང་གཞིས་ཆགས་ཀྱི་Madam Miss་ལ་ཡིན་ས་རེད་ཕལ་ཆེར། ཨ་ནི་ཅོ་ཅོ་དེ་གི་ཨ་ནི་ང་ཨའུ་དེ་ཅོ་ཅོ་དེ་རྩ་ལ་བཙེམ་གྱི་ཡོད་བ། ཕལ་ཆེར་ཕྱུ་པ་བཙེམ་ས་གཉིས་གསུམ་བཟོས་ཀྱི་རེད་ར། ཡ་ཡིན་ན་ཡང་ང་མང་ཆེ་ཨ་ཅོ་ཅོ་དེ་རྩ་འགྲོ་ཡོད། ཨ་ནི་ཡོད་ཡོད་ཡག་པོ་བཙེམ་གྱི་འདུག་ཡོད་ཡོད་བདེ་པོ་བཙེམ་གྱི་འདུག་ར་སྙིང་རྗེ། ཨ་ནི་བོད་བཟོ་ཡིན་ན་རེད། ཁམས་པ་ཕྱུ་པ་གི་ཁམས་པ་ཕྱུ་པ་དེ་ཡོད་བ། ངེད་ཀྱི་ནག་པོ་ལ་བཙེམ་མིན་པ་ཡོད་ཡོད་ཡག་པོ་བཙེམ་འདུག So རྣམ་པ་ཚོ་གལ་སྲིད་ཕྱུ་པ་བཙེམ་མའི་འདོད་པ་ཡོད་ན་ཕོག་ར་ལ་ཕྱུ་པ་བཙེམ་ས་ཡོད་རེད་ད། དཔེ་ཡོད་ན་དཔེ་དེ་ཁྱེར་འགྲོ་ན་ཅོ་ཅོ་དཔེ་ཡག་པོ་བཙེམ་གྱི་འདུག་ར། So ཅོ་ཅོ་གིས་ལྟ་ཡོད་ན་ཐུགས་རྗེ་གནང་། Okay, and then next is ངེད་ཀྱི་belt་རེད་འདི། ད་འདི་སྙིང་རྗེ་design་དཔེ་རྙིང་པ་ལ་ན་བན་གསར་བ་དེ་ནི་ཐོན་གསར་བ་རེད། ཡིན་ན་ཡང་འདི་ངེད་ཀྱི་design་འདི་དཔེ་unique་ཡོད་རེད་ད། Unique་ཡོད་རེད་ར། ཨ་ནི་འདི་ནང་ལོགས་ཚང་མ་ཀོ་བ་བྱས་འདུག་ཨ་ནི་ཕྱི་ལོགས་འདི་ཁོང་ཚོ་གི་ཧ་ཡང་ག་ཅིག་རེད། ཡིན་ན་ཡང་ཡོད་གོང་ཆེན་པོ་འདུག་ད། ད་འདི་ངེད་ཀྱི་ངའི་ཨ་ཕ་ཡིས་ང་ལ་gift་བྱས་རེད། ཉི་མ་འདི་མཉམ་ལ་དེ་འདྲ་ཁོག་མ་འོང་གི་འདུག་བ་གུ་ཆུང་ཆུང་དེ་འདྲ་འདི་པ་ནི་ཡོད་བ། ཨ་ནི་མ་འོངས་པའི་སོ་སོ་ཁམས་པ་ཆས་ལ་དབྱིངས་ཡོད་ཡིན་བྱུང་ན་ཡང་ཁ་ཤས་ཀྱི་དངུལ་ལ་བཟོ་ཡིན་ཡོད་རེད། ཨ་ནི་so this is like this་ལོ། གི་དེ་གང་ལ་གྱོན་ལ་ནི་སྐེད་པ་ལ་བཏགས་རེད། ད་དེ་ཚང་མ་ཧ་གོ་རེད་ར། ཡང་belt་བྱ་བ་རེད་དབྱིངས་ར་ད། དེ་recently་ང་ཡི་གི་འདི་ཉོས་ཡིན་པ། So this is like འདི་ལ་འདིར་འདུག་འདི་ངེད་ཀྱི་བལ་ཡུལ་བོའུ་ད་ལ་ཉོས་ཡོད་ར་ཡ། Okay, so འདི་ངེད་ཀྱི་བོའུ་ད་ལ་ཉོས་ཡོད་ར། ཨ་ནི་འདིའི་འོག་ལ་དངོས་གནས་བྱས་ན་འདི་འདྲའི་བཞིན་ལྕགས་འདྲ་བོ་ཞིག་ཡོད་རེད་ར། ལྕགས་བྱས་དཀྱིལ་མ་ལ་རྡོ་རྗེ་གི་བཟོ་ལྟ་ཡོད་ཀྱི་འདྲ་བོ་ཅིག་ཡོད་རེད་ད། ཁྱོད་ཚོ་མཐོང་ཡོད་ཀྱི་རེད། དེ་འདྲའི་བཏང་རེད། ཨ་ནི་འདི་གི་ལྕགས་འདི་འདི་འདྲའི་བཞིན་དེ་ལ་དཀར་འདི་hook་བྱེད་དོ། སྤྱི་བཏང་གི་དེང་སང་དེ་ལ་སྐྲ་ཤུ་འདྲ་བོ་དཀར་གྱི་འདུག་མི་དེ་ཚོ་ཡི་མཛེས་པོ་མཐོང་ཨ་ལ། འདི་མ་གཞི་main་འདི་འདི་ནང་ལ་ལྕགས་འདྲ་བོ་ཞིག་ཡོད་རེད། ལྕགས་འདི་བཏགས་བྱས་ལྕགས་ཀྱི་དཀྱིལ་མ་ལ་སྦ་གུ་བཏགས་ཀྱི་ར། སྦ་གུ་ཁོག་མ། སྦ་ཁུག་དེ་ལ་ལྕགས་དབུགས་གཏོང་སྦྱོར་བ་ལ་དེ་ནང་བཞིན་ཅིག་འོ་དེ་ལྕགས་དེ་གི་དཀྱིལ་མ་ལ་སེཊ་བྱས་ནི་སྦྱར་ནི་གྱོན་རེད། ད་དངོས་བྱས་ན་དེ་ཚོ་ངས་དེ་འདྲས་སའིཌ་ད་བཏགས་བྱས་དེ་འདྲས་རེད། ཡིན་ན་ཡང་ད་སོ་སོ་ལ་ཆ་ཚང་སེཊ་ལྕགས་དེ་ང་ལ་མེད་བ། ལྕགས་དེ་ཉོས་མེད། ཨ་ནི་མེད་དུས་སྐབས་སུ་སོ་སོ་གི་དེ་ལ་ཡང་ཁ་ལ་དེ་སྐྲ་ཤུ་ཡོད་བ། སྐྲ་ལ་སྐྲ་ཤུ་ག་རེ། དེ་འདྲས་ཚོན་ཁྲ་གཉིས་ཡང་མིན་ན་ཚོན་ཁྲ་གཅིག་བཏང་ན་མཛེས་ཡོད་རེད། ཨ་ནི་འཁྲབ་དུས་གཡུག་གས་བྱེད། དེ་འདྲས་རོགས་བྱེད་རེད། སོ། ཆེ་ཡང་འདུག་ཆུང་ང་འདུག་ཨ་ནི་འདི་འབྲིང་ང་དེ་རེད། འབྲིང་ང་དེ་ཉོས་ན་བུ་མོ་དང་རེད། ཆེ་ཤོས་དེ་ནོར་ནས་ཉོས་ན་ཡང་ཡག་མི་འདུག་ཆེ་ཡ་དེ་བུ་སའི་ཛི་རེད་ལོ། སོ་བུ་མོ་སའི་ཛི་དེ་འདི་རེད། དེ་ལ་ད་ང་ལ་རྒྱན་ཆ་ཆ་ཚང་མེད། གཞན་པ། ཁམས་པ་དེ་བས་ཆང་ས་བརྒྱབ་ཚར་ན་པང་གདན་གྱོན་གྱི་མ་རེད་ར། ཨ་ནི་པང་གདན་གྱོན་མ་རེད། ལུང་པ་ཁ་ཤས་ལ་གྱོན་གྱི་འདུག་བ། ཡང་ང་ཚོ་ཕ་ཡུལ་ལ་པང་གདན་གྱོན་གྱི་མ་རེད། ཨ་ནི་དེ་བཞིན་ནི་པང་གདན་ཚབ་ལ་ང་ཚོ་དེ་འདྲ་མགོ་ལ་སྐྲ་ཚབ་བརྒྱབ་བྱས། ད་ནི་སྐྲ་ཡི་རྒྱབ་ལ་ལྷན་མ་བཞག་བྱས། ཨ་ནི་དེ་སྒང་ལ་བྱུ་རུ་དེ་འདྲ་འདུག་བ། ཨ་ནི་མེན་ཐིང་དེ་ལ་ང་ཚོ་གི་པོ་ཚི་འདྲ་བོ་སེའུ་རྡོག་རྡོག་ཆེན་པོ་བྱས། སེའུ་དེ་སྒང་ལ་ང་ཚོ་གཡུ་ཞིག་འདྲ་བོ་བཞག་གི་འདུག་བ་ཡ། འདི་རྟགས་མཚན་འདི་ཆང་ས་བརྒྱབ་ཚར་ཡིན་པང་གདན་རོ་ཞིག་རེད་ལོ། ང་ཚོ་མང་ཆེ་ཁམས་པ་དེ་ཚོ་ཧ་གོ་ཡོད་ཀྱི་རེད། ཨ་ནི་མང་ཆེ་དེ་ལ་གྱོན་རྒྱུ་འདི་ཨ་ནི་མིན་སི་ད་འོ་མོ་ཆང་ས་བརྒྱབ་ཚར་འདུག་ཨ་ལབ་ཆོག་འདི་རེད། དེ་འདྲ་ང་རང་ལ་དེ་མེད། སོ་དགོངས་འགལ་ཞུ་ཡ་ཡིན། སོ་ང་རང་ལ་ཡོད་རྒྱུ་དེ་ངེད་ཀྱིས་གྱོན་ནི་གྱོན་སྟངས་དང་ཨ་ནི་གྱོན་ནི་སྟོན་འོང་ལོ། སོ་དང་ཤོས་དེ་ལ་ང་ཡི་བུ་སོ་གྱོན་པ། ཨ་ནི་ངེད་ཀྱི་བུ་སོ་དེ་དེ་འདྲ་བ་ཊན་རྒྱབ་ར། ཨ་ནི་དེ་ལ་དེ་འདྲ་བ་ཊན་གཉིས་ཡོད་རེད། ཁ་སང་ཏིས་ནོར་ཤག་ར། བ་ཊན་སྔོན་བྱས་ན་དེ་འདྲས་གཅིག་རང་གཅིག་སིང་གལ་གཅིག་པུ་རྒྱབ། དེ་གཉིས་བྱས་གསུམ་པ་བཞི་པ་དེ་འདྲས་བཟོས་ན་སྙིང་རྗེ་ཡོད་རེད། ཡིན་ན་ཡང་དེ་མང་ཆེ་བུའི་ཌི་ཛའིན་རེད་ས། སོ་བུ་མོ་གི་ཌི་ཛའིན་ལ་སྦྱིན་པ་ལ་དེ་འདྲས་གཉིས་ཡོད་ན་ཨ་ནི་ཏིས་མཛེས་པོ་ཡོད་རེད་ས། སོ་དེ་འདྲས་རེད་འདུག་ཡིན་ན་ཡང་ང་རང་དེ་འདྲས་སྦྱིན་པ་གང་ཚང་དེ་འདྲས་སྐྱབས་པའི་དགའ་བོ་མེད་བ། སོ་སོ་སོ་འདོད་པ་རེད་ལོ། སོ་སོ་གལ་སྲིད་བརྒྱབ་ན་ཨ་ནི་དེ་འདྲས་ཤིག་ཨོ་ཁེ། ཨ་ནི་དེ་འདྲས་ཟིན་ནི་ར། ཨོ་ཡ། ད་ནི་ད་ང་ལ་སྐེ་རགས་ར། ངའི་མ་རུན་སྐེ་རགས་དེང་སང་སྐེ་རགས་ལེབ་ལེབ་འདྲ་བོ་བྱས། མཐའ་གཉིས་ལ་ཟུར་གཉིས་ལ་འོ་ར། ད་དབུས་གཙང་སྐད་ན་དབུས་སྐད་རྒྱབ་ཟུར་གཉིས་ལ་ཡིན་དོ། མཐའ་གཉིས་ལ་དེ་ད་ག་ལ་འོ་ར། རི་མོ་ཡོད་རྒྱུ་ཅིག་འདུག་ཨ་ཡ། རི་མོ་ཞིག་ཡོད་རེད། དེ་འདྲ་མཐའ་གཉིས་ལ་ད་ཕལ་ཆེར་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། འོ་དེ་དེང་སང་ལེ་ཊེསི་འདྲ་བོ་ཞིག་དར་བསྡད་འདུག་ཨ་ཡ། ད་དེ་ང་གཙང་པ་རྙེད་མ་སོང་ར། སོ་ང་དེ་སྔོན་མ་སྔོན་མ་གི་སྐེ་རགས་ཞིག་བ། དེ་གྱོན་གྱིན་ད་ལོ་བོ་སོ་མཉམ་དུ་མེ་ཆི་ཡིན་པ། སོ་དང་པོ་ཉིད་ལ་འདི་སྦུག་ལ་བཏང་བྱས། འདི་སྦུག་ལ་བཏང་། ཨ་ནི་སོ་སོ་གི་འདི་སའིཌ་ལ་མཐའ་འདི་ལ་སྐུད་པ་ཅིག་ཡོད་དེ། སྐུད་པ་འདི་འདྲ་བོ་ཞིག་འདུག་ཨ་ཡ། དེ་ཚོ་ངས་མར་བསྡམས། དེ་ལས་བསྡམས་བྱས། ཨ་ནི་ཡ་འདི་སྦྱིན་པ་ལ་བཏགས། དེ་ནས་དེ་འདྲའི་ཡ་ཟེར། ཨ་ནི་འདི་ཅིག་ལ་སོ་སོ་གི་སེན་ཌལ་གྱོན་ན་སེན་ཌལ་གྱི་ཌི་ཛའིན་ཞིག་བྱས། འདི་འདྲ་ཞིག་ཨ་ནི་དེ་རྒྱབ་ལ་ཕྱུ་པ་གི་དེ་འདྲ་ཞིག་ཡོད་བ། དེང་སང་ཕོར་མལ་ཨི་ཟི་བྱས་ན་དེ་འདྲ་དེ་འདྲ་བྱས་ནས་གྱོན་ཡ་རེད། ཡིན་ན་ཡང་དངོས་གནས་ཁ་ཤས་ཕ་ཡུལ་གྱི་ཁ་ཤས་ཆས་དེ་དེའི་ནང་ལ་བཏགས་བྱས། དེའི་ནང་ལ་བཏགས། ནང་ལ་བཏགས། དེ་ཚོ་གི་ནང་ལ་བཏགས། དེ་ཚོ་དེ་མཐའ་གཉིས་དེ་ཟུར་གཉིས་ཤིག་འདུག་ཨ། དེ་གཉིས་སྦུག་ལ་བླུགས། དེ་ལ་དེ་འདྲ་བྱས་ནས། ད་རོགས་པ་ལ་དེ་འདྲ་བྱས་ནས་ལྷག་གི་ར། ཨ་ནི་འདི་དེ་འདྲ་བྱས་ནས། དེ་འདྲ་བྱས་ནས་གྱོན་མཁན་པ་ནི་མང་པོ་ཡོད་རེད་ར། འདི་སྦུག་ལ་བཏགས་ནས་མི་འདུག་འདི་ཟུར་གཉིས་སྦུག་ལ་བཏགས་ནས་ཕྱི་ལོགས་ལ་དེ་འདྲ་བྱས་ནས་གྱོན་མཁན་མང་པོ་ཡོད་རེད། ཡིན་ན་ད་ང་ཚོ་ལས་སླ་བོ་བྱས་ནས་གྱོན་དུས། དེ་དཀའ་ལས་ར་ཞིག་འདུག་དེ་འདྲས་གྱོན་ཚར་ར། ད་ངེད་ཀྱི་འདི་མར་གློད་ཡིན་པ། དེ་འདྲས་མར་གློད་བྱས། འདི་འདྲས་འཐེན། དེ་འདྲས་མར་འཐེན། དེ་ནས་ཁ་ཤས་ཀྱིས་འདི་འདི་རང་བྱས་ནས་གྱོན་མཁན་ཡོད་རེད། ར་ཡ། ཨ་ནི་ཁ་ཤས་ཀྱིས་མར་ཕབ་ནས་གྱོན་མཁན་ཡོད་རེད། སོ་ངེད་ཀྱིས་མར་ཕབ་དགོས་ར། དེང་སང་གཞས་མང་པོ་འཁྲབ་ཀྱི་འདུག་ཨ། དེ་བྱས་ནས་དེས་མར་ཕབ་ན། ཨ་ནི། ད་དེ་ཚོ་ངས་འདི་འདྲ་ཆགས་སོང་ཨ་ཡ། ད་དེ་ཚོ་ཆགས་དུས་སྐབས་སུ་ད་དེ་འདྲ་ང་ཚོ་གཡས་པ་རའིཊ་ཧེན་ཞིག་འདུག་རའིཊ་ཧེན་གྱི་འདི་སྐེད་པ་དེ་འདི་འདྲ་ཁ་ཐུག་མར་བསྒྲིགས་ནས། ཡ་འདི་འདྲ་བརྫེས་ནས། འདི་འདི་འདྲ་བྱས་ནས་འདི་འདྲ་བྱས་ནས་ཚུར་སྐོར་ར་བརྒྱབ་འདི་མར་ཕབ་བཞག་དགོས་རེད། ཡ། ལྟོས་དང་། དེ་འདྲ་བྱས་ནས། དེ་འདྲ་བྱས་ནས་སྒང་ལ་སླེབས་ར། འདི་ཚུར་དེ་འདྲ་བྱས་ནས་སོ་སོ་གི། འདི་ནང་དེ་འདྲ་བླུགས་བཞག་ན། འདི་ཝི་ཤེབ་འདྲ་བོ་དེ་འདུག་བ། མཛེས་པོ་ཡོད་རེད་ར་ཡ། འདི་རྒྱབ་དེ་ང་ཚོ་དེ་འདྲ་སྟེར། ཡང་གི་སྦུག་ལ་བླུགས་བཞག་ར། དེ་བཞིན་དེ་འདྲ་ཐོད་ལ་འདི་ག་ནི། འདི་འདྲ་སྟེར་བཞག་ཡོད་རེད། ཁ་ཤས་ཀྱིས་ར་འདི་པ་ནི་རྒྱབ་ལ་རང་འཇགས་བཞག་བཞག་ངེས་པ་ནི་ཡོད་རེད། དཔེར་ན་ང་རང་འགྲོ་ཞིག་ན་ངེད་ཀྱིས་དེ་འདྲ་བཏགས་བཞག་ཡོད་བ། དེ་ན་ད་འདི་དེ་འདྲ་བཏགས་བཞག་ཡོད་བ། སོ་དེ་འདྲ་རེད་ལོ། ད་འདི་རེད་ད་ལོ། ད་གིན་གོང་དང་ངེད་ཀྱིས་གོང་གི་ཞོན་ཡིན། ད་ངས་ང་ལ་རོགས་པ་མེད་ར། དཀའ་ལས་ར་ཞིག་འདུག་ར་ཡ། ད་གིན་ང་ཚོ་གི་སྐེ་རགས་ནང་ལ་སྐེ་རགས་གཅིག་དུས་རང་སྐེ་རགས་ནང་ལ་འདི་བླུགས་ས་བྱེད་དགོས་རེད། ད་ངེད་ཀྱིས་འདི་སྐེ་རགས་ནང་བླུགས་པ་དྲན་པ་བྱས་ཤིག་སོ་ངས་ད་ལྟ་སྐེ་རགས་ནང་འདི་འདྲ་སྤི་ཡོད་བ། ཨ་ནི་ཤི་ན་སོ་སོ་འགྲོ་ཕྱུ་པ་སྐྱོན་ངའི་རོགས་པ་ཡོད་ན་ཡང་དེ་ལས་སླ་ཡོད་རེད། སོ་དེ་འདྲའི་དམ་བཅས་དེ་རྒྱབ་ལ་རྒྱབ་ཕྱོགས་ལ་བརྒྱབ་ན་དམ་ན་དེ་སྙིང་རྗེ་ཡོད་རེད། ཁ་ཤས་ཨོ་ཁེ། ད་དེ་སྐེ་རགས་དེ་དེ་འདྲ་སི་མ་དེ་གི་བཀག་ཆོག་པ་ཞིག་སོ་ཡ། དེ་འདྲ་བྱས། ཡ། དེ་འདྲ་དེ་སོང་ཨ། ཨོ་ཁེ། སོ་ངེད་ཀྱི་བེག་གྲའུན་ཌི་ལ་དོན་ལ་ང་དེ་ཡ་ལོ། ཨ་ནི་བེལ་ཊི། ད་བེལ་ཊི་འདི་ཐོད་ལ་ག་རེ། འདི་ཐོད་ལ་ག་རེ་བྱེད། ཨ་ནི་རྒྱན་ཆ་ཚང་མ་སེཊ་ཁོ་རང་གྱོན་ཐུབ་ན་ཨ་ནི་དཔེ་མཛེས་པོ་རེད་ར། ཨ་ནི་ང་རང་ལ་ཆ་ཚང་མེད་པ། ཨ་ནི་འདི་བྱས་ནས་ད་འདི་ང་རང་ལ་པར་སི་དེ་ངའི་དཀྱིལ་མ་པར་སི་ཡོད་ན་ར། པར་སི་དཀྱིལ་མ་ལ་བཞག་ན་དཔེ་སྙིང་རྗེ་པོ་རེད། ངེད་ཀྱི་པར་སི་དེ་དེ་འདྲ་རྙེད་མ་སོང་། ག་བཤད་ན་ངས་ནང་ནང་བསྡུས་བཞག་ས་རེད། སོ་ང་སྤྱི་བཏང་གི་ཡང་ལག་པ་ཡར་མཛེས་ཡོད་གོ་ཡོད་ར། ཡ་བོ་སོ་གང་ཡིན་ན། ཨ་ནི་འདི་བྱས་ནས་ལག་པ་མཛེས། ཨོ་ཁེ། སོ་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་གཟིགས་ཡོད་ལ་ར་ཡ། འདི་དེ་རིང་ངེད་ཀྱི་ཁང་པ་ཡི་ཆས་ལ་བཟོས་ཡིན། ད་ངེད་ཀྱི་ཁང་པ་གི་ཆས་མང་པོ་ཡོད་རེད་ར། ཀ་ལར་ཡིན་ན་ཡང་ངའི་ཀ་ལར་དེ་འདྲ་ང་རང་གི་བརྗེ་པོ་རྒྱབ་དེ་ན་དཀའ་ལས་རོ་ཞིག་ད། སོ་གྱོན་སྟངས་དེ་གཅིག་པོ་ལབ་ཡིན་པ། འོ་དེ་འདྲ་རོ་ཞིག་རེད། གཉིས་པ་དེ་ལ་ད་ལྟ་ངེད་ཀྱི་ད་ལྟ་མ་རུན་གྱི་ཕྱུ་པ་འདུག་བ། དེ་ལ་བོ་སོ་ནག་པོ་ཡོད་པའི་སྙིང་རྗེ་མཐོང་གི་རེད། ཨ་ནི་མཉམ་དུ་སེར་ནག་ཌཱག་གོལ་ཌེན་བོ་སོ་ཡོད་བ། དེ་འདྲའི་པ་ནི་དཔེ་སྙིང་རྗེ་མེ་ཅིང་ཡོང་གི་རེད། རྫིག་པོ་མཐོང་འདུག་བ། ཨ་ནི་ངེད་ཀྱི་ད་ལྟ་དམར་པོ་རང་ཅུས་བྱེད་དགོས་རྒྱུ་མཚན་གང་ཡིན་ལབ་ན། ད་ལྟ་ང་རང་ཁ་ལག་ར་མ་རུན་མཉམ་དུ་དམར་པོ་པ་ནི་རྫིག་པོ་ཡོད་རེད། ཨ་ནི་མཉམ་དུ་དམར་པོ་དེ་ཚོ་གལ་སྲིད་དེ་ཤ་མདོག་ཕེར་ཡོད་ན་དཀར་པོ་ཡོད་ན་ཨ་ནི་སྙིང་རྗེ་པོ་མེ་ཆ་མང་ང་མཐོང་གི་འདུག་ཨ། དེ་མ་གཏོགས་ཡང་དམར་པོ་ལས་ལྷག་ནག་པོ་དང་གོལ་ཌེན་མང་ང་མེ་ཆ་རེད། སོ་འོ་དེ་ལས་ནོར་ཡོད་ན་དགོངས་འགལ་ཞུ་ཡ་ཡིན། ཁ་ཅིག་ལབ་ན་ཁ་ལག་ར་ངེད་ཀྱི་ཆས་དེ་ཆ་ཚང་ཚང་ཡོད་མ་རེད། དེ་བཞིན་དེ་ཁྱེད་ཚོ་འགྲོ་ཞིག་མཐོང་གི་ཡོད་ཀྱི་རེད། སོ་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་གི་འདུག་ཁ་སང་གི་པང་གདན་ཝི་ལོག་དེ་ལ་དཔེ་རྒྱབ་སྐྱོར་མང་པོ་གནང་ཤག་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ངེད་ཀྱིས་བཟོས་ཡོད་རེད་ར། ངེད་དང་ང་དང་ངའི་གྲོགས་མོ་ཡིན། འདི་རྣམ་པ་ཚོ་གཟིགས་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ར། མཉམ་དུ་ཤེར་བྱེད་རོགས་གནང་། ཕྱུ་པ་གི་དེ་དོན་དག་དེ་ཕྱུ་པ་གྱོན་སྟངས་བྱོས་ར། དེ་ངེད་ཀྱིས་སྟོན་ཚར་བ་ཡིན། ཨ་ནི་དགོངས་འགལ་ཞུ་ཡ་ཡིན། དེ་དཀྱིལ་མ་ལ་ངེད་ཀྱི་ད་གིན་སྐེ་རགས་སྔོན་དུ་གོན་དུས་སྐབས་སུ་ར་ངེད་ཀྱི་དེ་འདྲ་དེ་ཟུར་གྱི་སྙེ་ཞིག་འདུག་ཨ་ཡ། དེ་བླུགས་དགོས། སྔོན་ནས་རང་བླུགས་བཞག་ར། ཡིན་ན་ངས་དྲན་པ་བརྗེད་སོང་། ཨ་ནི་ངེད་ཀྱི་རྗེས་ལ་བླུགས་སོང་། དགོངས་དག་ཞུ་ཡ་ཡིན། འོ་དེ་འདྲ་རེད། སོ་ང་རང་གི་ཕ་ཡུལ་དེ་ང་རང་བྲག་གཡབ་ནས་ཡིན་ཙང་ཏོ་ངའི་ཁམས་བྲག་གཡབ་ཡིན་ཟེར། ཨ་ནི་ཡིན་ན་ཡང་ང་མ་ཡུལ་དེ་སྟོད། ངའི་ཨ་མ་སྟོད་པ་རེད། སོ་ངའི་ཨ་མ་སྤོག་རོང་བ་རེད་སྙིང་རྗེ་ར། ཨ་ནི་སོ་ང་མིག་སི་རེད་ལས་བྱ། ང་མིག་སི་རེད། སོ་ང་རང་དཔེར་ན་ད་མི་མང་ཆེ་སོ་སོ་གི་ཁམས་པ་གི་ཆས་དང་སོ་སོ་གི་ཡང་དབུས་གཙང་གི་ཆས་ལ་ཨིན་ཊ་རེ་སི་ཊི་ཡོད་རེད། དབུས་གཙང་ཡིན་ནི་ཡང་སྙིང་རྗེ་ཁམས་པ་ཆས་ལ་དོ་སྣང་ནི་ཨ་ནི་དགའ་ཉེ་དེ་འདྲ་དང་ཨིན་ཊ་རེ་སི་ཊི་ཡོད་མཁན་དེ་འདྲ་འདུག་ཨ་ཡ། སོ་དེ་བྱས་ནི་གྱོན་སྟངས་རོགས་བྱེད་དེ་ལབ་རྒྱུ་ཡིན་ར། མ་ཤེས་ཡང་ད་ཡོད་ཀྱི་མ་རེད། མང་ཆེ་ཡིན་ན་ཡང་ཁ་ཤས་ཡོད་སྲིད་པ་རེད། So that's why ངེད་ཀྱི་དེ་རིང་གི་དུག་ལོག་དེ་ཁམས་པ་ཅིག་གི་ཆས་དེ་ངའི་གྱོན་སྟངས་དེ་ལབ་རྒྱུ་ཡིན་ད་ལོ། ཨ་ནི་ང་རང་ལོ་ཞུས་ན་ང་རང་ཆུང་དུས་ང་རང་གི་ཕ་མ་གི་ཐ་མ་གཅིག་ལོ་གཉིས་རིང་ག་ལ་ང་ལ་བོད་ལ་ཕར་ཁྲིད་རེད་ར། ང་རང་ཆུང་དུས་ལ་ནི་ཆུང་ཆུང་རྦད་མ་རེད། དེ་དུས་ཕལ་ཆེར་ལོ་བརྒྱད་དགུ་ཟིན་གྱི་རེད། དེ་འདྲ་ཡང་ང་དྲན་པ་འདུག་མི་འདུག་དེ་བྱས་ནི་ང་རང་ཡིན་ན་དེ་འདྲ་གཞས་འདྲ་བོ་བྱས་ན་ང་ཏིས་གཞས་ཏིས་བོད་གཞས་འདྲ་བོ་དང་དེ་འདྲ་ཡོད་ཨ་ཡ། དེ་འདྲ་ལ་དཔེ་ང་དེ་ཡིན་ག་ར་དཔེ་དགའ་བོ་ཡོད་ར་ཡ། ཁམས་པ་གཞས་འདྲ་བོ་དང་ཏིས་བོད་ག་ཅིག་གཞས་འདྲ་བོ་ཞིག་འདུག་ཨ་ཡ། གཞས་རྙིང་མ་རྙིང་མ། ང་ཚོས་དེང་སང་གི་གཞས་འདྲ་བོ་མིན་པ་བྱས་ཏིས་བོད་ཀྱི་གཞས་རིགས་དེ་འདྲ་ཡོད་ཨ་ཡ། དེ་འདྲའི་ཊའིབ་ལ་ང་དཔེ་དགའ་བོ་ཡོད། ཨ་ནི་སོ་དེ་འདྲ་རང་ཡིན་སར། ཨ་ནི་ཏིས་ལས་བྱ། འོ་དེ་འདྲ་རེད། So thank you so much ཚང་མ་ལ། ཨ་ནི་ངེད་ཀྱི་ང་ཚོ་གི་ང་དང་ངའི་གྲོགས་མོ་བརྙན་ཐུང་རེད་ར་སྙིང་རྗེ། ང་ཚོ་གི་བརྙན་ཐུང་ལ་རྒྱབ་སྐྱོར་བྱེད་པ་ལ་ཐུགས་རྗེ་གནང་ལ་ཞུ་ཡིན། ཨ་ནི་ང་ཚོ་ཕྱིས་སུ་ཡོང་རྒྱུ་མང་པོ་ཅིག་བཟོ་དགོས་རོ། འདི་བཞིན་ད་རང་ལ་ཡིན། ཨ་ནི་ཐུགས་རྗེ་གནང་།